དྲན་རྟེན་གྱི་ཆེ་བསྟོད་གཟེངས་རྟགས་ཕུལ་རྒྱུ། དེའི་ཐོག་ད་ལྟ་རྒྱལ་གཅེས་དཔའ་བོ་དམ་པ་ཁོང་གི་གཅུང་པོ་བློ་བཟང་མཁས་གྲུབ་ལགས་དང་ཚ་མོ་བསོད་ནམས་ཆོས་སྒྲོན་ལགས་རྣམ་པ་གཉིས་དེ་སྡིངས་ཆ་སྒང་ལ་ཕེབས་རོགས་གནང་ཞུ་ཡིན། གཟེངས་རྟགས་ཞུ། ཐུགས་རྗེ་གནང་། མཛད་རིམ་13པ་དེ་སྐུ་མགྲོན་གཙོ་བོ་བོད་གཞོན་ལྷན་ཚོགས་ཀྱི་དབུས་རྒྱུན་ཟུར་པ་དང་རང་གཞུང་དབུས་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་ཟུར་འབུམ་རམས་པ་སྐུ་ངོ་བློ་བཟང་སེང་གེ་མཆོག་ནས་མཛད་སྒོ་དང་འབྲེལ་བའི་བཀའ་སློབ་གསུང་བཤད་གནང་རྒྱུ། ང་ཚོའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་མཆོག་གཙོས་པའི་སྐྱབས་གནས་དགེ་འདུན་གྱི་སྡེ། དེ་ནས་དམིགས་བསལ་སྐུ་མགྲོན་ཆོས་འཁོར་རིན་པོ་ཆེ། དེ་ནས་དེ་ཐོག་སྤྱི་འཐུས་བསོད་སྟོབས་ལགས་རེད། སྤྱི་ཟུར་དཔོན་ལམ་མཐར་ཕྱིན་ལགས་རེད། སྤྱི་ཟུར་དང་དེ་ནས་དབུས་རྒྱུན་ཚོགས་གཙོ་ཟུར་པ་བསྟན་འཛིན་འཇིགས་མེད་ལགས་རེད། དེ་ནས་དབུས་རྒྱུན་ཚོགས་གཙོ་ཚེ་རིང་ཆོས་འཕེལ་ལགས་རེད། དེ་ནས་ཨ་ནི་དབུས་རྒྱུན་ཟུར་པ་རྣམ་པ། དེ་ནས་ནིའུ་ཡོག་དང་ནིའུ་ཇར་སི་སྤྱི་མཐུན་ཚོགས་པ་ཚོགས་གཙོ་དབུས་པའི་ཨ་ནི་ཚོགས་པ་ཁག་གི་སྐུ་ཚབ་རྣམ་པ། དེ་ནས་ས་གནས་གཞོན་ནུ་གི་སྐུ་ཚབ་རྣམ་པ། ཚང་མ་ལ་རང་ང་ངའི་ཐོག་ནས་རྣམ་པ་ཚང་མ་ལ་ད་རེས་འགན་འཛིན་ལྷན་ཚོགས་ཐེངས་22པའི་ཚོགས་འདུ་དེར་བཅར་ཡ་རག་པ་དེ་ལ་འཚམས་འདྲི་ཞུས་པ་དང་སྦྲགས། ཨ་ནི་གཞི་རྩའི་ཚེ་ཆོས་འཕེལ་ལགས་ནས་ང་ཁ་སང་ཊེག་སི་འབྱོར་བ་རེད། ང་ནམ་རྒྱུན་ཡིན་ན་ང་དབྱར་ཁ་གང་ཟག་ནང་ལ་བསྡད། ང་ཕ་གི་འགན་ཅིག་འཁྱེར་དགོས་ཀྱི་ཡོད་རེད་པ། ཨ་ནི་ང་ལོ་10རིང་ག་ལ་འགན་འཁྱེར་གོ་སྐབས་བྱུང་མེད་ཙང་། ཨ་ནི་ང་དེབ་ཅིག་བྲིས་བསྡད་ཡོད། རྩོམ་ཅིག་བྲིས་བསྡད་ཡོད། འདི་སོང་ཙང་བློ་དགའ་རང་བཙན་འབྲེལ་བའི་ཐོག་ནས་ང་ད་བདུན་ཕྲག་དང་པོ་དེ་བཅར་བ་རེད། དེ་འདྲ་ད་49ཉིན་མོ་བཅར་བྱས། དེ་ནས་ང་མར་རྒྱ་གར་ལ་ཉི་མ་25བྱས་བྱས། ཨ་ནི་སྐད་ཆ་བཤད་ས་དང་དེ་འདྲའི་ཁག་25བཟོས་ཡོད། དེ་ནས་ཕྱི་ཟླ་10པ་ལ་རྒྱལ་ཁབ་དྲུག་བྱས། 11 12དང་པོ་བྱས་བྱས་ང་བང་བསྒྲིགས་བཞག་བཞག་ཡོད། དེ་སོང་49བར་དུ་ད་མང་པོ་ཅིག་གསུང་མཁན་ཡོང་གི་རེད། བྱེད་མཁན་ཡོང་གི་རེད། དེ་ནས་ང་ཚང་མར་འགན་ཡོད་དུས་ཁག་ལ་49རྗེས་ལ་ང་རང་དེ་སྔ་ནས་བང་བསྒྲིགས་ཡོད་ཙང་དེ་འདྲ་ཞིག་འགྲོ་དགོས་བསམ་བསྡད་ཡོད། ད་ཡིན་ནའི་ཡང་ནི་ང་ཡང་ཁོ་ས་གནས་གཞོན་ནུ་ས་གནས་རྒྱུན་ལས་ཟུར་པ་བྱས། དབུས་རྒྱུན་ཟུར་པ་བྱས། དེ་ནས་ཡང་གཞོན་ནུ་དབུས་རྒྱུན་ནས་བཀའ་ཞིག་ཕེབས་ཡོང་དུས་ཁག་ལ་མེད་ལབ་ཡ་དེ་ཁག་པོ་འདྲ་ཡོད་ཡོང་དུས་ཁག་ལ་ང་དངོས་གནས་བྱས་ན་ཨ་རི་ལ་ཧ་གོ་དགོས་རེད་པ། ལོ་གཅིག་གི་ལོ་འཁོར་གྱི་ཨེ་ནུ་ཨལ་ཅེག་ཨབ་ཅིག་ཡོད་པ། དེ་ཏ་རིག་14ཉིན་མོ་རེད། ད་དེ་མགྱོགས་བཏང་ཁག་པོ་བཟོ་རོགས་ཞུ་ཡ་རེད། ཡིན་ན་ཡང་དེ་གའི་ཚང་མ་མགྱོགས་བཏང་ཅིག་བཅར་བ་ཡིན། བཅར་དགོས་དོན་གཙོ་བོ་དེ་གང་ཡིན་ཟེར་ན། ང་ས་གནས་གཞོན་ནུ་གི་རྒྱུན་ལས་ཅིག་ཡིན་པ། འདི་ལ་ང་སྤོབས་པ་ཡོད། དབུས་རྒྱུན་བྱས་རག་པ། འདི་ལ་ཡང་སྤོབས་པ་ཡོད། ཨ་ནི་གཞོན་ནུ་ང་ཚོ་ཚང་མ་ལས་འགུལ་པ་ཡིན་ཟེར་གོ་རེད། ལས་འགུལ་པ་ཡིན་པའི་ཆ་ནས་སྤོབས་པ་ཡོད་ཙང་། ད་ལས་གཞོན་སྐྱེས་མང་པོ་ཅིག་ཡོང་གོ་རེད། རྣམ་པ་ཚོ་གི་དེ་ས་གནས་གཞོན་ནུ་གི་ལས་འགུལ་ཞེ་པོ་མང་པོ་སྤེལ་གནང་གི་འདུག་དེ་ཡིན་དུས་ང་དེ་སྔ་ནས་སྤོབས་པ་ཡོད་བཞག་པ་དེ་དངོས་གནས་རང་གོ་ཆོད་བཞག་ད་ལྟའི་མུ་མཐུད་ནས་ལས་ཀ་ཡག་པོ་ཞེ་དྲག་བྱེད་ཀྱི་འདུག་བསམ་བྱས། ཨ་ནི་ང་རང་ཡིན་ནའི་ཡང་ལས་འགུལ་བེད་སྤྱད་འགྲོ་བྱས། ཨ་ནི་སྤོབས་པ་བྱས་བསྡད་ཀྱི་ཡོད་ཙང་། ཨ་ནི་གཞོན་སྐྱེས་མང་པོ་ཞིག་དེ་ས་གནས་རྒྱུན་ལས་མང་པོ་ཞིག་ཕེབས་ཡོད་དུས་ཁག་ལ། ཨ་ནི་ང་རང་གི་ཚོར་བ་དེ་རྣམ་པ་ཚོ་ལ་ཡོད། ཨ་ནི་སེམས་ཤུགས་མ་ཆག་པའི་ཐོག་ནས། སེམས་ཤུགས་སྐྱེད་པའི་ཐོག་ནས། སྙིང་སྟོབས་སྐྱེད་པའི་ཐོག་ནས། ཨ་ནི་རྩ་དོན་རྩོད་ཡག་ཡོད་རེད་བ། ཨ་ནི་ལས་འགུལ་སྤེལ་ཡག་མུ་མཐུད་ནས་སྤེལ་རོགས་བྱེད་བྱེད་ཅེས་འབོད་སྐུལ་ཞིག་ཞུས་པ་ཡིན་ན། ཨ་ནི་ང་རང་གིས་ཡང་དབུས་རྒྱུན་ཟུར་པ་གི་འགན་ཞིག་སྒྲུབ་ཀྱི་རེད་བསམ་པའི་ཐོག་ནས། ཨ་ནི་ང་རང་ད་ག་རང་ཞུས་པ་ཆགས་རེད་བ་གཙོ་བོ། ཨ་ནི་ལར་ནས་ད་རེས་ད་འགན་འཛིན་ལྷན་ཚོགས་ཀྱི་ཨ་ནི་ཚོགས་ཆེན་ཡིན་དུས་ཁག་ལ་བཅར་ཡ་རག་པ་དེ་སྐལ་བ་བཟང་པོ་རེད། ནམ་རྒྱུན་ཡིན་ན་ས་གནས་གཞོན་ནུ་ང་དེ་རྐང་རྩེད་སྤོ་ལོ་ དེ་རྩེ་གི་ཡོད། དེ་ལ་ཡོང་རོགས་ཞེས་ཟེར་ང་བཅར་བསྡད་ཀྱི་ཡོད་རེད་བ་ལ། རེད། ཡང་ད་ང་མེ་སི་རྒྱབ་སྐྱོར་བྱེད་མཁན་ཡིན་ད། ཧུར་བརྩོན་དང་ཁོ་རང་ད་ལ་རོ་ནལ་ཌོ་རྒྱབ་སྐྱོར་བྱེད་མཁན་ཅིག་འདུག་ད་རེས་ངས་མཛད་རིམ་འདུག་ལྟ་ཡོང་དུས་ཁ་ལ་ད། བསྟན་འཛིན་འཇིགས་མེད་ལགས་དང་པོ་གསུང་མཁན་རེད་འདུག་བ། ད་གཞོན་ནུ་ཚོགས་གཙོ་ཟུར་པ་ཡིན་ཙང་ཆབ་སྲིད་ཐོག་ནས་ད་མཆོག་ཏུ་གྱུར་པ་ཡོད་རེད་བ། ད་ནས་ཆོས་འཁོར་རིན་པོ་ཆེ་ད་ཆོས་ཕྱོགས་ཐོག་ནས་མཆོག་ཏུ་གྱུར་པ་གསུངས་ཚར་བའི་གཞུག་གུ་ལ་ང་ཚོ་བཤད་གང་ཡིན་ལྷག་གི་མ་རེད་བསམ་སོང་། དེ་ལས་ཆོས་འཁོར་རིན་པོ་ཆེ་ཆོས་སྲིད་གཉིས་ཀ་གི་རེད་འདུག་བ་ལགས་འོང་། ཞྭ་སྒབ་པ་གི་བེད་ཡོད་རེད་བ། ཆབ་སྲིད་རྒྱལ་རབས་སྔས་མགོ་འགྲམ་ལ་ཉར་བྱས་ཀློག་བྱས་སྙིང་པོ་ཁོ་རང་ཆགས་བྱས་ཡོད་རེད་བ། དེ་འདྲའི་ཟས་མཆོད་མཁན་ཅིག་གི་ཨུ་ཚུགས་དེ་འདྲས་སྐྱོན་བྱས་ཡོད་རེད་བ། ཆབ་སྲིད་ཐུགས་སྣང་གནང་མཁན་ས་གནས་ཁག་ལ་ཕེབས་ཡོང་དུས་ཁག་ལ་དངོས་གནས་རང་ཆོས་འཁོར་རིན་པོ་ཆེ་ཆོས་དང་གཉིས་ཀ་གི་ཨ་ནི་ག་ས་འཁོར་ལོ་དུ་མ་སོང་ནས་སྐོར་མཁན་ཅིག་ཕེབས་ཤག་བསམ་བྱས་དགའ་བོ་ཞེ་དྲག་བྱུང་སོང་ལགས་འོང་། འདི་ནས་ད་ལྟ་ནང་མི་ནས་ད་ལྟ་ས་གནས་ག་ས་བསོད་ནམས་ལགས་རེད། བསམ་གྲུབ་ལགས་ལ་ནི་ད་ལྟའི་དབུས་རྒྱུན་ལས་ག་ས་དབུས་ཐོག་དབུས་ག་ས་གཞོན་ནུ་ཐོག་ནས་གཟེངས་རྟགས་ཤིག་ཕུལ་བ་རེད། འདི་ཡང་ངས་དངོས་གནས་འོས་ཤིང་འཚམས་པ་རེད་བསམ་གྱི་འདུག་འདི་ཕུལ་མཁན་དེ་ག་སོང་རེད། གནང་མཁན་དེ་ང་བྱུང་ཙང་ལན་པོ་ཞེ་དྲག་བྱུང་མ་སོང་བསམ་གྱི་འདུག་གང་ཟེར་ན་ད་དཔའ་བོ་བློ་དགའ་རང་བཙན་ཐོག་ནས་ཧ་ལས་པའི་བྱས་རྗེས་ཆེན་པོ་ཞེ་དྲག་རེད། རེད་བ། ང་ཚོ་ཚང་མ་ཚོར་བ་ཤུགས་ཆེན་པོ་ཞེ་དྲག་ཡོད་རེད། འདི་ནང་ནས་ཚོར་བ་ཤུགས་ཆེ་ཤོས་དེ་ད་ནང་མི་ལ་ཡོད་དུས་སྐབས་ལ་ཨ་ནི་ང་ཚོ་གི་གདུང་སེམས་མཉམ་སྐྱེད་ཟེར་ནའི་རེད། བརྩེ་བ་དང་ཡོད་རེད་བ། དེ་ཡོད་དུས་སྒང་ལ་ལན་པོ་ཞེ་དྲག་བྱུང་མ་སོང་། དེ་འདྲ་འགན་ཞིག་བྱུང་ཡིན་ཙང་ཨ་ནི་ངེད་རང་འགན་དེ་སྒྲུབ་པ་བཟོ་འདྲ་བ་ཞིག་ཡིན། ཨ་ནི་ཡིན་ན་ཡང་ཁ་སང་སྐུ་མཁྱེན་ཟུར་པ་ཡང་ཚངས་དབང་རིག་འཛིན་ལགས་ཐོག་ནས་ནང་མི་ལ་ཁོ་རྣམ་པ་གཉིས་ལ་མཉམ་འབྲེལ་རྒྱལ་ཚོགས་ནང་ཚངས་དབང་རིག་འཛིན་ཁོ་རང་ཟེར་བ་ནང་བཞིན་ཐོག་བརྩེགས་31ནང་ཡོད་རེད་བ། ཨ་ནི་ནང་མི་རྣམ་པ་གཉིས་ཁྲིད་བྱས་འགྲོ་བ་མིའི་ཐོབ་ཐང་ཨེ་ཤ་ཡ་སྡེ་ཚན་གྱི་ཡོད་རེད་བ། མཉམ་འབྲེལ་རྒྱལ་ཚོགས་ནང་ལ་ཕྱག་ལས་གནང་མཁན་མཉམ་དུ་ཆུ་ཚོད་1དུས་ཚོད་བཏང་ཡ་རག་བ། དེ་མི་དཀའ་ལས་བརྒྱབ་ནས་ཡོང་གི་རེད་མ་གཏོགས་དཀའ་ལས་མ་བརྒྱབ་ཡོང་མ་རེད་བ། ངས་གོ་ཡ་བྱས་ན་ཁོ་རང་ཐེངས་གཉིས་གསུམ་སྔས་ནས་ཡོང་བྱས་ཨུ་ཚུགས་བརྒྱབ་བྱས་མཐའ་སྐྱེལ་བྱས་ཨ་ནི་ཁོང་རྣམ་པ་གཉིས་ལ་མཉམ་འབྲེལ་རྒྱལ་ཚོགས་ནང་ལ་གདན་འདྲེན་ཞུ་ཐུབ་པ། མཉམ་འབྲེལ་རྒྱལ་ཚོགས་ཀྱི་ཨ་ནི་ལས་བྱེད་རྣམ་པ་ཐུག་ཐུབ་པ། ཁོ་རང་ཚོ་སྒེར་གྱི་དམིགས་བསལ་ད་དཔའ་བོ་བློ་དགའ་རང་བཙན་གྱི་བློས་བཏང་བྱས་པའི་རྒྱུ་མཚན་འདི་གའི་ཚང་མ་ཞུ་ཡ་རག་པ་དེ་ཞེ་དྲག་ཡག་པོ་རེད་བསམ་གྱི་འདུག་འདི་ང་རང་འབོད་སྐུལ་ཡིན། འདི་སོང་ཙང་ད་ལན་ད་ང་ཚོ་ཝ་ཤིང་ཊོན་ཌི་སི་ལ་ཨ་རི་གཞུང་ཡོད་རེད་བ། འདི་ནང་ལ་ད་ལྟ་ཨ་ནི་ཕྱི་སྲིད་ལས་ཁུངས་ཡོད་རེད། ཕྱི་སྲིད་ཀྱི་བློན་ཆེན་རུ་པིའོ་ཨ་ནི་ཁོ་རང་བོད་ནས་སྐོར་ནས་མཁྱེན་མཁན་རེད། གྲོས་ཚོགས་ནང་ལ་བོད་དོན་རྒྱབ་སྐྱོར་བྱེད་མཁན་མང་པོ་ཞེ་དྲག་ཡོད་རེད། ཁོ་རང་ཚོ་ལ་ཡང་ནི་ཡང་དེ་བསོད་ནམས་ལགས་དང་བསམ་གྲུབ་ལགས་ནང་མི་རྣམ་པ་ཚོ་ལ་རྗེས་འདེད་གནང་ཡག་ཞིག་ཡོད་རེད་བ། འདི་གནང་ཡག་གི་འབད་བརྩོན་གནང་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་སོང་ངས་འབོད་སྐུལ་ལ་ཨ་རི་རྒྱལ་ས་ལ་དོན་གཅོད་ཡོད་རེད། ICT ཡོད་རེད། དུས་རྒྱུན་དུ་ནས་ཨ་ནི་ཁོ་གཞུང་དང་གྲོས་ཚོགས་འབྲེལ་བ་གནང་བསྡད་ཀྱི་ཡོད་ཙང་ཁོ་རྣམ་པ་གི་འགན་བཞེས་གནང་བྱས་ཨ་ནི་ནང་མི་ལ་རེད་བ། ཨ་ནི་གྲོས་ཚོགས་འཐུས་མི་དང་ཨ་ནི་གཞུང་གི་འབྲེལ་ཡོད་མི་སྣ་རྗེས་འདེད་གནང་བྱས་བློ་དགའ་རང་བཙན་གྱིས་ཨ་ནི་རང་ལུས་མེར་སྲེག་བཏང་དགོས་དོན་ག་རེ་རེད་ཟེར་ཡ་ཤོད་པ། ཨ་རི་གཞུང་ནང་ལ་སྐྱེལ་ཐུབ་ཡ་དཔེ་གལ་ཆེན་པོ་རེད་ཟེར་བྱས་བྱས་ངས་བསམ་གྱི་འདུག་ཡ་ངས་ཁོང་རྣམ་པ་ཚོ་ལ་དེ་འདྲས་ངེས་པར་དུ་སྒྲུབ་པ་གནང་རོགས་གནང་ཟེར་བྱས་བྱས་འབོད་སྐུལ་ཞུ་ཡ་གཅིག་དེ་ཡིན། ད་དེ་ནས་ཨ་ནི་ཚོགས་གཙོ་ནས་དེ་ནས་མར་གསུང་བའི་སྐབས་ལ་ད་གཞི་རྩའི་གཞོན་ནུ་ཁོངས་ནས་ཧ་གོ་མཁན་རྐྱང་རྐྱང་རེད། ལོ་རྒྱུས་ཁོངས་ནས་ཨ་ནི་ང་རང་ཚོ་གི་གཞོན་ནུ་དམ་བཅའ་ཟེར་ནའི་རེད། དམིགས་ཡུལ་ཟེར་ནའི་རེད། བཞི་ཡོད་རེད་ཞེས་གསུངས་སོང་བ། དེ་ནས་མར་འགྲངས་ཡོང་དུས་སྒང་ལ་ཡ་བློ་དགའ་རང་བཙན་གྱི་ཨ་ནི་སྐར་མ་6གི་ཁ་ཆེམས་དང་ཧ་ལམ་གཅིག་པ་རེད་འདུག་བ། དོན་ཚན་དང་པོ་ཨ་ནི་ང་རང་ཚོ་གི་རྩ་བའི་བླ་མ་གོང་ས་མཆོག་ལ་དད་བཀུར་བརྩི་བཀུར་བྱེད་ཡ། གཉིས་པ། ཆོལ་ཁ་དབྱེ་མེད་ཆོས་ལུགས་རིས་མེད་གཅིག་སྒྲིལ་བྱེད་ཡ། གསུམ་པ། ཆོས་རིག་གཞུང་སྐད་ཡིག་མི་ཉམས་གོང་འཕེལ་བྱེད་ཡ། དེ་ནས་ཨ་ནི་བོད་རང་བཙན་བསྐྱར་གསོ་བྱེད་ཡ། དེ་གི་བཞི་ཀ་རེད་འདུག་བ། གཙོ་བོ་བློ་དགའ་རང་བཙན་གྱི་དེ་གཞོན་སྐྱེས་ཚོ་ལ་ཟེར་ཡོང་དུས་ཀ་ད་གཞོན་སྐྱེས་ཟེར་ཡོང་དུས་ཀ་གཞོན་ནུ་ཚོགས་པ་འབྲེལ་བ་ཆགས་ཡོང་གི་རེད་བ། ད་དེ་ལ་གཞོན་སྐྱེས་གཞོན་ནུ་ཟེར་དུས་ཀ་ལ་ཡང་ང་ཚོ་རྒན་པའི་རྩིས་འགོ་བར་དང་གཞོན་ནུ་གི་ཐ་དད་བྱེད་ཡོད་རེད་བ། ཐ་སྙད་དེ་ཡང་མནར་ཡག་ཡོད་རེད། ལོ་16ནས་60བར་དུ་མནར་གོ་བར་དེ་ནས་ཡང་བློ་དགའ་རང་བཙན་གྱི་གཞོན་སྐྱེས་ཚོ་ལ་ཟེར་བ་རེད་བ། དེ་ཡོང་དུས་ཀ་ལ་ནི་ད་ང་ཚོ་དམ་བཅའ་ཟེར་ནའི་རེད། ཁས་ལེན་འདི་དང་བློ་དགའ་རང་བཙན་གྱི་སྐར་མ་6གི་ཁ་ཆེམས་ཅིག་འདུག་བ། གཅིག་པ་གཅིག་རྐྱང་རེད་འདུག་བ། ད་ག་ནང་བཞིན་ནང་མིས་འབོད་སྐུལ་ཞུ་བ་ནང་བཞིན་རེད། ཨ་ནི་ཁ་ཆེམས་ཡོད་བཞག་པ་ད་ག་རང་བཞག་རོགས་བྱེད་ཟེར་བ། ད་ག་རང་སྒང་ནས་གསུངས་ནས་ཕེབས་རོགས་བྱེད་ཟེར་ཏེ་ང་མུ་མཐུད་ནས་ང་རེ་མཐའ་གཅིག་ཏུ་རྒྱབ་སྐྱོར་བྱེད་ཀྱི་ཡོད། གཅིག་དེ་ག་རེ་ཞུ་དགོས་ཟེར། ཐ་སྙད་གསུམ་བཞག་པ་བཞི་ཀ་རེད། ད་ལྟ་ང་ཚོས་ད་དམིགས་ཡུལ་བཞི་བརྩིས་པ་ཡིན་ན་དམ་བཅའ་བཞི་བརྩིས་བཞི་ཀ་གསུང་དགོས་ཡ་གལ་ཆེན་པོ་རེད་ཤག་བཞི་ཀ་འདྲ་འདྲ་བྱས་ནས་གསུང་དགོས་ཡ་གལ་ཆེན་པོ་རེད་ཤག་བློ་དགའ་རང་བཙན་ཁ་ཆེམས་འདི་རེད་བ། དེ་བཞི་བྱས་གཙོ་བོ་གཅིག་སྒྲིལ་ལ་ཐལ་མོ་སྦྱར། གཅིག་ལ་གསུང་ཡ་མང་དྲགས་ན་ཡང་གཞན་དག་ཅིག་ལ་ཕོག་ཐུག་བྱུང་། ཡང་གཞན་དག་ཅིག་ལ་གསུང་ཡ་མང་དྲགས་ན་གཅིག་ལ་ཕོག་ཐུག་བྱུང་བ་ཡིན་ན། བློ་དགའ་རང་བཙན་གྱི་ཐལ་མོ་སྦྱར་ནས་ཐོག་ཁོ་དམིགས་ཡུལ་དེ་གཞི་རྩ་དེ་ག་རེ་ཟེར་ན་གཅིག་སྒྲིལ་བྱེད་རོགས་ཞེས་ཟེར་ཡ་དེ་རེད་འདུག་བ། ང་ཐལ་མོ་སྦྱར་ནས་གཅིག་སྒྲིལ་བྱེད་རོགས་ཟེར། ད་འདི་ཟེར་ཡོང་དུས་གང་ལ་ད་དེ་ཆོས་འཁོར་རིན་པོ་ཆེ་དང་ཡང་དགེ་འདུན་པ་རྣམ་པའི་མདུན་ཆོས་བཤད་ན་ལེན་པོ་མི་འདུག་སྟེ། ཡིན་ན་ཡང་བཤད་ཚུལ་ཅིག་ཡོད་རེད། གྷན་དྷི་ཇིས་གསུངས་རེད་ཟེར་གོ་རེད། བཅོམ་ལྡན་འདས་གསུངས་རེད་ཟེར་གོ། ག་རེ་གསུངས་རེད་ཟེར་ན། བསམ་པ་དེ་ཤེས་ཀྱི་རེད། ཤེས་པ་དེ་བྱེད་ཀྱི་རེད། བྱེད་པ་དེ་གོམས་གཤིས་ཆགས་ཀྱི་རེད། གོམས་གཤིས་དེ་སྤྱོད་པ་ཆགས་ཀྱི་རེད། སྤྱོད་པ་དེ་མི་ཚེ་ཆགས་ཀྱི་རེད། དེ་སོང་ཙང་སེམས་གཙོ་བོ་རེད་ཟེར་དེ་རེད། ད་བློ་དགའ་རང་བཙན་གྱིས་གཅིག་སྒྲིལ་བྱེད་རོགས་གྱིས་ཟེར་ནས་གསུངས་ཡོད་ཙང་གཙོ་བོ། ད་ད་རེས་ངས་གཅིག་བསམ་གྱི་འདུག་འདི་བཤད་པ་ཡིན་ན་གཅིག་སྒྲིལ་ལ་གནོད་ས་རེད་གནོད་ས་མ་རེད། ངས་བྱས་པ་ཡིན་ན་མཐུན་སྒྲིལ་ལ་གནོད་ས་རེད་གནོད་ས་མ་རེད། རེད་བ། བཤད་པ་དང་བྱས་པ་དེ་གིས་གཅིག་སྒྲིལ་དང་མཐུན་སྒྲིལ་གནོད་ཀྱི་ཡོད་ན། བློ་དགའ་རང་བཙན་ཁ་ཆེམས་དང་འགལ་ཟླ་འགྲོ་གི་ཡོད་རེད་ད། དེ་སོང་ཙང་ཁ་ཆེམས་ཆ་ཚང་ལྷད་མེད་པ་འགྱུར་བ་མེད་པ་བཤད་རོགས་གྱིས་ཟེར་རྒྱབ་སྐྱོར་ཡོད། ཡིན་ནའི་ཆ་ཚང་གསུང་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཟེར། དེ་བྱས་པ་ཡིན་ན་ད་ལྟ་ང་ཚོ་ཁོར་ཡུག་ཡག་པོ་ཞེ་དྲག་འདུག་ཨ། དབུ་མའི་ལམ་བྱེད་མཁན་ཡོང་གི་འདུག་གཞོན་སྐྱེས་ཡོང་གི་འདུག་རང་བཙན་རྩོད་མཁན་ཚང་མ་ལས་འགུལ་སྤེལ་ནས་འགྲོ་ཡོང་འདུག་ཁ་སང་དམིགས་བསལ་གཞོན་སྐྱེས་ཚོ་དངོས་གནས་རང་ཇེན་ཛི་ཟེར་བ་ཁོ་རང་ཚོ་ལས་འགུལ་སྤེལ་ནས་མིག་ཆུ་བཏང་ནས་སྐད་ཆ་བཤད་ཡོང་དུས་ཁ་ལ་ཨ་ཙི། དཔའ་བོ་བློ་དགའ་རང་བཙན་རང་རེད། ཁོ་རང་གིས་བློས་བཏང་བྱས་བཞག་པ་འདི་ཁ་ཆེམས་འདི་དངོས་གནས་རང་མི་ཐོག་རྒན་པ་དང་ཨ་ཅང་ཅང་གཞོན་པ་ཨ་རི་ལ་སྐྱེས་མཁན་ཚོ་ཡིན་པ་ཡིན་ན་ཡང་། དཔེ་ཁོ་རང་ང་ཚོའི་བོད་སྐད་དེ་མ་སྙིང་ལ་ཟུག་ཤག་བསམ་གྱི་འདུག་ཁ་སང་ང་པར་འགའ་ཤས་ཤིག་མཐོང་སོང་། གཞོན་སྐྱེས་ཚོ་ཕར་བློ་དགའ་རང་རང་ལུས་མེར་སྲེག་བཏང་དང་ཕྱག་འཚལ་ཁ་བཏགས་ཕུལ་གྱི་འདུག་བ། ད་དྲང་པོ་ལབ་ན་ང་ཚོའི་ལུགས་སྲོལ་ལ་ཕྱག་འཚལ་ལབ་ཡ་དེ་དགོན་པ་དང་བླ་མ་ལ་མ་གཏོགས་ཅིག་པའི་ཡོད་རེད་བ། ཕྱག་འཚལ་ལུགས་སྲོལ་ཡོད་མ་རེད་བ། ཡིན་ན་ཡང་ཕ་མ་ཚོ་གི་ལབ་བྱས་དེ་རྩ་ཆེན་པོ་ཞེ་དྲག་ཞེ་པོ་རེད། ད་ཕྱག་འཚལ་ཕྱག་འཚལ་ལབ་བྱས་དགོན་པ་དང་བླ་མ་ཨུ་ཚུགས་རྒྱག་ཁྲིད་ཀྱི་ཡོད་རེད། གཞོན་སྐྱེས་ནང་འགའ་ཤས་ཕྱག་འཚལ་མཁན་ཡོད་རེད། འགའ་ཤས་ཕྱག་འཚལ་མཁན་ཡོད་མ་རེད། ཡིན་ནའི་ལབ་པ་གི་བག་ཆགས་འདི་གིས་ཕྱག་འཚལ་དགོས་རེད། གལ་ཆེན་པོ་ཡིན། ཕྱག་འཚལ་དགོས་རེད་ཧ་གོ་གི་ཡོད་ཙང་རང་བཞིན་མེད་པའི་ཁོ་ཚོ་ད་རེས་ཕྱག་འཚལ་དགོས་ལབ་མཁན་ཡོད་མ་རེད། ད་ཕར་ཕྱིན་བློ་དགའ་རང་བཙན་རང་ལུས་མེར་སྲེག་དང་ཕྱག་འཚལ་འདི་ད་གཞོན་སྐྱེས་ནང་ལ་ཚོར་བ་སླེབས་བྱས་རེད། ད་སེམས་འགུལ་ཐེབས་བྱས། ཨོ་ཕྱག་འཚལ་ས་འདི་རེད་ཟེར་བྱས་བྱས། ད་འདི་གིས་ཀྱི་ནུས་པ་སླེབས་ཡོད་དུས་གང་ལ། ང་ཚོ་ཡིན་པ་ཡིན་ན་ཡང་འདི་ད་ལྟ་མཐུན་སྒྲིལ་དང་གཅིག་སྒྲིལ་རྩ་ཆེན་པོ་འདི་ཉར་ཡ་དེ་དཔེ་གལ་ཆེན་པོ་རེད་བསམ། ཁ་སང་ནས་རྒྱ་ནག་གི་དམིགས་ཡུལ་ག་རེ་རེད། གཏོར་བཤིག་བཏང་ཡ་རེད་བ། ད་ག་ནང་བཞིན་ངེད་ཀྱིས་ང་རང་ཚོ་ནང་ཁུལ་ནང་ལ་རེད། ད་གཙོ་བོ་ཁག་ཡོད་མ་རེད། ཞེ་པོ་སླེབས་རྒྱུ་རེད། ཚོར་བ་ཤུགས་ཆེན་པོ་རེད། ངོ་ཤེས་མཁན་མང་པོ་རེད། ལས་འགུལ་སྤེལ་མཁན་མང་པོ་རེད། སོ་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 བསམ་ཚུལ་བཤད་ཀྱི་རེད། ཁག་ཆེ་ཡོད་མ་རེད། བཤད་དང་བཤད་ཐབས་ཐང་ཡོད། གཏམ་བརྗོད་རག་མ་རེད། བཤད་དང་བཤད། ཡིན་ན་ཡང་ངས་ཞུ་ཡ་དེ་ནང་བཞིན་རེད། ཕྱོགས་གཅིག་ལ་ཏོག་ཙམ་འཐེན་དྲགས་ན། ཡང་རྨ་ཁ་དང་སེར་ཁ་ཆགས་ན། ཉེན་ཁ་ཏོག་ཙམ་ཡོད་རེད། མཚམས་མཚམས་ཏོག་ཙམ་འཐེན་དྲགས་མེད་ན་བསམ་བསམ་བཟོ་རོགས། དཔེར་ན། བློ་དགའ་རང་བཙན་གྱིས་འགོ་བཙུགས་དུས་གང་ག་རེ་ཟེར་གི་འདུག་ཟེར་ན། ད་རྒྱ་ནག་གཞུང་གིས་སྲིད་བྱུས་ག་རེ་བཏིང་ཡོང་གི་འདུག་རེད་བ། ད་ལག་བསྟར་ག་རེ་བྱེད་རོགས་བྱེད་ཀྱི་འདུག་བ་ཟེར་གི་འདུག་ཁོ་རང་། ད་སྤྱི་ཟླ་7་པའི་ཚེས་2་ལ་རང་ལུས་མེར་སྲེག་བཏང་ཡོང་དུས་སྤྱི་ཟླ་7་པའི་ཚེས་1་ལ་རྒྱ་ནག་གི་གྲངས་ཉུང་མི་རིགས་སྲིད་བྱུས་འདི་ལག་བསྟར་བྱས་པ་རེད། འདི་ལ་ཡང་ངོ་རྒོལ་བྱས་པ་རེད། བློ་དགའ་རང་བཙན། བློ་དགའ་རང་བཙན་རྩོད་མཁན་རེད་ད། རང་བཙན་ཆེད་དུ་རང་ལུས་མེར་སྲེག་བཏང་རེད་ད། ཡིན་ན་ཡང་གྲངས་ཉུང་མི་རིགས་ཁྲིམས་དེ་ལ་ཡང་བྱས་པ་རེད། ཡིན་ན་ཡང་འདི་ཤེས་མཁན་དཀོན་པོ་རེད་ཤག་ད་འདི་གི་ཁྱད་པར་ཅིག་ག་རེ་འགྲོ་གི་རེད་ཟེར་ན། ང་ཚོའི་ནང་ཁུལ་ལ་ཚོར་བ་ཤུགས་ཆེན་པོ་ཐོག་ནས་བཤད་ཡོང་དུས་ཁར་ང་ཚོའི་ནང་ཁུལ་ཚོར་བ་ཤུགས་ཆེན་པོ་བསླངས་འདུག་གི་འདི་རེད། ཡིན་ནའི་རྒྱལ་སྤྱིའི་ཐོག་ནས་རྦ་རླབས་ག་རེ་འགྲོ་གི་འདུག་ད་ལྟའི་བརྗོད་གཞི་ཆེ་ཤོས་ག་རེ་རེད་འདུག་བློ་དགའ་རང་བཙན་མཉམ་འབྲེལ་རྒྱལ་ཚོགས་མདུན་ལ་རང་ལུས་མེར་སྲེག་ག་ཕྱིན་བཏང་རེད། རྒྱ་མི་གཞུང་ཚབ་མདུན་ལ་ག་ཕྱིན་བཏང་ཡོད་མ་རེད། ཡོད་པ་ནི་སྡེ་བ་བོད་པ་ཡོད་ས་ཅིག་ལ་གང་ཅི་དང་མཉམ་འབྲེལ་རྒྱལ་ཚོགས་རྒྱལ་སྤྱིའི་སྡིངས་ཆ་ཐོག་ནས་བོད་དོན་འདི་གླེང་རོགས་བྱེད་ཟེར་གོ་རེད། རྒྱལ་སྤྱིའི་སྡིངས་ཆ་ཐོག་ནས་བགྲོ་གླེང་བྱེད་ཤོག་ག་རེ་འགྲོ་གོ་རེད། གྲངས་ཉུང་མི་རིགས་ཀྱི་ཁྲིམས་འཆར་དེ་འགྲོ་གོ་རེད། ད་འདི་ཚོ་བློ་དགའ་རང་བཙན་གྱི་མིང་སྦྱར་ཐུབ་དགོས་གོ་རེད་དགོས་མ་རེད། དཔེར་ན། ཡུ་རོབ་ཀྱི་གྲོས་ཚོགས་ནང་ལ་ད་ལྟ་རྒྱ་ནག་གཞུང་གིས་གྲངས་ཉུང་མི་རིགས་ཁྲིམས་འཆར་སྒང་ལ་བགྲོ་གླེང་བྱས་བྱས་རྒྱབ་སྐྱོར་ཚད་མཐོ་པོ་ཞེ་པོ་བྱུང་སོང་། འདི་ནང་ལ་བཤད་མཁན་གྲོས་ཚོགས་འཐུས་མི་10་རེ་11་ཞིག་འདུག་ཆབ་སྲིད་ཚོགས་པ་རེ་རེའི་སྐུ་ཚབ་བྱས་བྱས། ཁོ་རང་ཚོ་གིས་ད་གྲངས་ཉུང་མི་རིགས་སྲིད་ཇུས་དེ་དཔེ་སྡུག་ཅག་རེད། ཆོས་རིག་གཞུང་སྐད་ཡིག་རྩ་མེད་བྱས་རེད། ཝི་གུར་ལ་རྩ་མེད་བྱས་རེད། སོག་པོ་ལ་རྩ་མེད་བྱས་རེད། ཧོང་ཀོང་ལ་རེད། བོད་པ་ལ་རེད་ཅེས་ཁོ་རང་ཚོ་ཚང་མས་གསུངས་སོང་། 11་གི་རེད་ད། གཅིག་བློ་དགའ་རང་བཙན་གྱི་མཚན་སྨོས་མ་སོང་། བློ་དགའ་རང་བཙན་གྱི་དམིགས་ཡུལ་ག་རེ་རེད། རྒྱལ་སྤྱིའི་སྡིངས་ཆ་ལ་སྐྱེལ་རོགས་ཞེས་ཟེར་བ། རྒྱལ་སྤྱིའི་སྡིངས་ཆ་ལ་གྲངས་ཉུང་མི་རིགས་ཀྱི་ཁྲིམས་འཆར་དེ་སྐོར་བགྲོ་གླེང་འགྲོ་བསྡད་ཡོད་རེད། ཨ་ནི་ང་ཚོ་གིས་ཡིན་ནའི་རང་བཙན་དོན་དག་ལ་བློ་དགའ་རང་བཙན་གྱི་རང་ལུས་མེར་སྲེག་བཏང་རེད། གོང་ས་མཆོག་ལ་དད་བཀུར་བརྩི་བཀུར་བྱས་ལབ་ནི་རེད། ཆོས་རིག་གཞུང་སྐད་ཡིག་སྲུང་སྐྱོབ་བྱས་ལབ་ནི་རེད། གཞོན་སྐྱེས་ཚོ་ལས་འགུལ་སྤེལ་ལབ་ནི་རེད། གཅིག་སྒྲིལ་བྱེད་རོགས་མཐུན་སྒྲིལ་བྱེད་རོགས་མཉམ་དུ། སྲིད་ཇུས་གསར་པ་དེ་འགོ་ཚུགས་དུས་ག་རང་ད་ཁྱེད་རང་ག་རེ་བྱེད་དགོས་འདུག་ད་ལག་བསྟར་ག་རེ་བྱེད་དགོས་འདུག་ཟེར་ན་སྲིད་ཇུས་དེ་རེད་བ། དེ་མཉམ་དུ་ང་ཤུགས་ཆེ་བོད་ཐུག་ཡོད་ན། དེ་ལས་ཡུ་རོབ་ཀྱི་གྲོས་ཚོགས་ནང་ལ། སྲིད་ཇུས་འདི་འགྲིག་གི་མི་འདུག་དཔེར་ན་ཛ་དྲག་རེད་ཤག་གང་ལ་ཟེར་ན་བོད་པ་བློ་དགའ་རང་བཙན་གྱི་རང་ལུས་མེར་སྲེག་བཏང་ཤག་ཁྲིམས་དེ་ལ་ལབ་ན། བློ་དགའ་རང་བཙན་གྱི་དམིགས་ཡུལ་དེ་རྒྱལ་སྤྱིའི་སྡིངས་ཆ་ལ་སྐྱེལ་རོགས་གྱིས་སྐྱེལ་ཐུབ་པ་རེད་བ། ད་ཡུ་རོབ་གྲོས་ཚོགས་ནས་གྲོས་ཚོགས་འཐུས་མི་10་11་གིས་བཀའ་མོལ་གནང་ཡོད། བློ་དགའ་རང་བཙན་མིང་བོས་ཡོད་མ་རེད། ད་ཡིན་ནའི་ཕྱི་ཐག་ཡོད་མ་རེད། ཨ་རི་གི་གྲོས་ཚོགས་ནང་ལ་བགྲོ་གླེང་ཡོང་གི་རེད་དེ། ད་དེ་ཡོང་རྒྱུ་ལོ་གཉིས་གསུམ་ནང་བགྲོ་གླེང་ཆེ་ཤོས་འདི་སྒང་ལ་ཡོང་གི་རེད་ད། ཁེ་ན་ཌ་ལ་ཡོང་གི་རེད། རྒྱལ་ཁབ་ཁག་མང་པོ་ལ་ཡོང་གི་རེད། དེ་ཡོང་བའི་སྐབས་ལ། ང་ཚོ་གི་མཉམ་འབྲེལ་རྒྱལ་ཚོགས་དང་རྒྱལ་སྤྱིའི་སྡིངས་ལ་རེད་ད། སྐྱེལ་དགོས་ཀྱི་ཡོད་ན་བློ་དགའ་རང་བཙན་དམིགས་ཡུལ་གཞིར་བཟུང་། འདི་མཉམ་དུ་སྦྱར་ཐུབ་དགོས་པ་རེད། དེ་ཡོད་དུས་ག་ངས་ད་གིན་ཟེར་བ་ནང་བཞིན་རེད། གཞོན་ནུ་གི་དམིགས་ཡུལ་བཞི་དེ་ཡིན་ནའི་རེད། བློ་དགའ་རང་བཙན་ཁ་ཆེམས་སྐར་མ་དྲུག་དེ་ཡིན་ནའི་རེད། འདི་གས་གཅིག་ལ་མནར་དྲགས་ན། ཡང་གཞན་གཅིག་གིས་གཞན་གཅིག་ལ་མནར་དྲགས་ན། འདིའི་བགྲོ་གླེང་ནང་འཛམ་གླིང་གི་བགྲོ་གླེང་དེ་ག་པར་འགྲོ་དགོས། ཁ་ཕྱོགས་ག་པར་འགྲོ། དེ་བརླག་པ་ཡིན་ན་ཕངས་པོ་རེད་བ། དེ་སོང་ཙང་ད་ང་ཚོ་ཨ་རི་ནང་ཀོང་གྲེས་ལོ་བི་བྱེད་ག་འགྲོ་དགོས་རེད་བ། གྲངས་ཉུང་མི་རིགས་ཁྲིམས་དེ་སྒང་ལ་བགྲོ་གླེང་ཡོང་གི་རེད། ད་ལོ་བི་བྱེད་ག་འགྲོ་བའི་སྐབས་ལ་རང་ལུས་མེར་སྲེག་བཏང་དགོས་རྒྱུ་མཚན་གཅིག་ད་རྒན་ལགས་ཚོ་རྒྱུ་མཚན་ཡོད་རེད། ད་གཞན་དག་ཚང་མ་གཅིག་འདི་རེད་ལབ་པ་ཡིན་ན། ཨ་ནི་གྲོས་ཚོགས་ནས། ཨ་རིའི་གྲོས་ཚོགས་ནས་ད་བགྲོ་གླེང་བྱས་པའི་སྐབས་ལ་ཁྲིམས་འཆར་དེ་དཔེ་ཛ་དྲག་རེད་ཤག་དཔེ་མི་སྲིད་སྡུག་ཅག་རེད་ཤག་བློ་དགའ་རང་བཙན་གྱི་རང་ལུས་མེར་སྲེག་འདི་སྒང་ལ་ཡིན་ནའི་བཏང་འདུག་ད་ལབ་པ་ཡིན་ན། ཁོ་རང་གི་མངོན་འདོད་རེ་བ་ཁ་ཆེམས་དེ་འགྲུབ་པ་རེད་བ། འདི་སོང་ཙང་ཨ་ནི་ང་གཅིག་སྒྲིལ་བྱས་ཟེར་དུས་ད་རེས་ཚོ་ཅིག་ངས་འབོད་སྐུལ་ཡིན། ཨ་ནི་རང་བཙན་རྩོད་མཁན་ཚོ་རྒྱལ་བ་རིན་པོ་ཆེ་བཀའ་མ་བརྩི་མཁན་རེད། དབུ་མའི་ལམ་རྩོད་མཁན་ཚོ་ཨ་ནི་རྒྱལ་ཁབ་བཙོང་མཁན་རེད། རྒྱལ་ཁབ་བློས་བཏང་མཁན་རེད་བྱས་བྱས་བཀའ་མོལ་རྩ་ནས་མ་གནང་ན་ཡག་གི་རེད་བསམ་གྱི་འདུག་ང་ཚོ་ཚང་མ་བོད་པ་རེད། བློ་དགའ་རང་ཚོ་I am Tibetan བོད་སྒང་ལ་རྩོད་ཀྱི་ཡིན། རེད་པ། ཚང་མས་ལས་འགུལ་སྤེལ། རང་བཙན་རྩོད་མཁན་རང་བཙན་རྩོད་མཁན་ལས་འགུལ་སྤེལ། དབུ་མའི་ལམ་རྩོད་མཁན་དབུ་མའི་ལམ་ལས་འགུལ་སྤེལ། ག་རེ་ཡིན་ནའི་ལས་འགུལ་སྤེལ་བྱས་མར་ཐོན་ཕྱིན་བྱས། ངས་དེ་ཞུས་བསྡད་ཀྱི་ཡོད། ཁ་སང་ངས་བོ་སི་ཊོན་ལ་ཁྱུག་ཞུས་པའི་ད་རེས་ཡང་བསྐྱར་ཞུས་ནའི་འགྲིག་གི་འདུག་བོད་དོན་འདིའི་ཐོག་ལ་དོ་སྣང་བྱེད་མཁན་དེ་ཉུང་རུ་ཉུང་རུ་འགྲོ་གི་འདུག་ད་རེས་ངས་ཁ་སང་སྔོན་མ་བཤད་ན་ལན་པོ་ཡོད་མེད། ད་ང་ལོ་ལྔ་འཛམ་གླིང་ཡོངས་ལ་སྐོར་ར་བརྒྱབ་བསྡད་པ་རེད་བ། ད་ད་ངས་ཟེར་བ་ནང་བཞིན་ང་སྐོར་ར་བརྒྱབ་འགྲོ་དུས་འོ་གཞོན་སྐྱེས་མཐོ་སློབ་ཁག་མང་པོ་འདུག་བོད་སྐོར་ནས་ཤེས་མཁན་ག་ཚོད་ཤེས་མཁན་ཡོད་ལག་པ་བརྐྱངས་ན་རྒྱ་གར་ལ་རེད་ད། སློབ་ཕྲུག་200་ཡོད་ན་300་ཡོད་ན་500་ཡོད་ན་10%་གི་ལག་པ་བརྐྱངས། 90%་ལག་པ་བརྐྱང་གི་མི་འདུག་ཤེས་ཀྱི་མི་འདུག་བ། ད་90%་ཤེས་ཀྱི་མེད་ན་རེད་ད། ད་འདི་ལ་གོ་རྟོགས་སྤེལ་ག་འགྲོ་དགོས་རེད་ང་ཚོ། ད་ནང་བཞིན་ཁ་སང་ངས་ཞུས་དོན་འགའ་ཤས་དེ་འདྲའི་ཨ་ཡིན། གོང་ས་མཆོག་སྐོར་ནས་ཡིན་པ་ཡིན་ནའི་ཡང་གོ་རྟོགས་ཟེར་དགོས་རེད་བ། ཧ་གོ་མཁན་ཉུང་རུ་ཉུང་རུ་ཉུང་རུ་འགྲོ་གི་འདུག་འགའ་ཤས་དེ་འདྲའི་ད་ཨ་ཡིན་ན་གོང་ས་མཆོག་མཚན་སྙན་གྲགས་ཆེན་པོ་ཞེ་དྲག་རེད་ཟེར་གི་འདུག་ཏན་ཏན་རེད། ཡིན་ནའི་ཡང་དེ་ཞེ་དྲག་རྩོད་གཞི་གང་ཡོད་མ་རེད། ཏཱ་ལའི་བླ་མ་གི་ཕེ་སི་བུག་འདུག་བ། ད་ལྟ་སོ་ཤལ་མི་ཌི་ཡ། ཨིན་སི་ཊ་གྷ་རམ། ཊུ་ཝི་ཊར་ཨེ་ཀའུན་ཊི་ཚང་མ་གཟིགས་དང་། ལོ་10་སྔོན་ལ་ག་ཚོད་འདུག་ག་ཚོད་ག་ཚོད་འཕར་གྱི་འདུག་ལོ་ལྔ་ལ་ག་ཚོད་འཕར་གྱི་འདུག་ད་ལྟ་ག་ཚོད་འཕར་འདུག་ལྟ་མཁན་མང་རུ་འགྲོ་གི་འདུག་ཉུང་རུ་འགྲོ་གི་འདུག་ཉུང་རུ་འགྲོ་གི་ཡོད་པ་ཁྱེད་རང་ཚོ་ཞེ་དྲག་ཐག་རིང་པོ་འགྲོ་དགོས་མ་འདི་གཟིགས་དང་། ད་ཉུང་རུ་འགྲོ་གི་ཡོད་ན་རང་བཞིན་གྱིས་གོང་ས་མཆོག་གི་མཛད་པ་འཕྲིན་ལས་སྐོར་ནས་ཡིན་པ་ཡིན་ན་གོང་ས་མཆོག་སྐོར་ནས་ཉུང་རུ་འགྲོ་གི་ཡོད་གསལ་པོ་ཞེ་དྲག་རེད། འདི་སོང་ཙང་ད་གོང་ས་མཆོག་ལ་དད་པ་ཡོད། རེད་བ། འདི་སོང་ཙང་དབུ་མའི་ལམ་སྒང་ལ་ང་མཐའ་གཅིག་ཏུ་ལས་ཀ་བྱེད་ངེས་ཟེར་མཁན་ཡོད་ན་དཔེ་ཡག་པོ་རེད། ད་གོང་ས་མཆོག་སྐོར་ནས་འཛམ་གླིང་ལ་ཧ་གོ་མཁན་ཉུང་རུ་ཉུང་རུ་ཉུང་རུ་འགྲོ་གི་འདུག་ད་མར་ཐོན་དགོས་ཀྱི་འདུག་ད་གོ་རྟོགས་སྤེལ་ག་གོང་ས་མཆོག་སུ་རེད། གོང་ས་མཆོག་གི་མཛད་པ་འཕྲིན་ག་རེ་རེད། ཐུགས་ཀྱི་དམ་བཅའ་ག་རེ་གཞི་ག་རེ་རེད། དེ་ང་ཚོ་བོད་སྐད་ནང་གཅིག་པོ་བཤད་པ་ད་གལ་ཏེ་ཆེན་པོ་རེད་དེ། ད་ཧྥ་རན་ཆི་སྐད་ནས་ཨིན་ཇི་སྐད་ནས་འཇར་མན་སྐད་ནས་ཇ་པ་ནིས་སྐད་ནས་བཤད་ནས་མར་ཐོན་བྱས། མ་ཐོན་པ་ཡིན་ན་ང་ཚོ་གི་རྩ་བའི་བླ་མ་ད་གཞོན་ནུ་ཡིན་པ་ཡིན་ན་དོན་ཚན་དང་པོ་དེ་རེད་བ། ཁས་ལེན། ད་འདིའི་སྐོར་ནས་ཧ་གོ་མཁན་ཉུང་རུ་ཉུང་རུ་ཕྱིན་པ་ཡིན་ན་རྒྱ་ནག་དགའ་ཐག་ཆོད་ཀྱི་རེད་བ། འདི་སོང་ཙང་ང་ཚོ་ཚང་མ་གིས་ད་རིང་ག་ཡོང་དགོས་དོན་གཙོ་བོ་འདི་ རྣམ་པ་ཚོས་ལས་འགུལ་ཞེ་དྲག་ཡག་པོ་སྤེལ་གནང་གི་འདུག་མུ་མཐུད་ནས་སྤེལ་རོགས་གནང་། ཨ་ནི་ལས་འགུལ་སྤེལ་བྱས་རྒྱལ་སྤྱི་སྡིངས་ཆའི་ཐོག་ལ་ཐོན་བྱས། གྲོས་ཚོགས་ཁག་ལ་བཅར་བྱས། གསར་འགོད་པ་ལ་བཅར་བྱས། བོད་དོན་བཤད་བྱས། སློབ་གྲྭ་ཁག་ལ་འགྲོ་བྱས། བྱས་བྱས་ད་ང་ཚོ་དངོས་གནས་རང་འགྲོ་བྱས་དཀའ་ལས་རྒྱག་དགོས། འདི་སླེབས་ཤག་ད་འདི་བློ་དགའ་རང་བཙན་དངོས་གནས་རང་བྱས་རྗེས་ཆེན་པོ་ཞིག་རེད་བསམ་གྱི་འདུག་བོད་པ་ཚང་མ་ལ་ཚ་ཧུ་ད་བཟོས་སོང་བ། ད་49སླེབས་འགྲོ་ཡོད་རེད། 49བར་དུ་གཅིག་པོ་བྱས་ནས་འགྲིག་གི་མ་རེད། ད་དེ་ནས་ང་ཚོ་ད་སྤྱི་ཟླ་9པའི་ཚེས་2ལ་ག་རེ་བྱེད་ཀྱི་ཡིན་པ། 10པའི་ཚེས་2ལ་ག་རེ་བྱེད་ཀྱི་ཡིན་པ། 11ཚེས་2ལ་ག་རེ་བྱེད་ཀྱི་ཡིན་པ། ད་ལན་འགན་འཛིན་ལྷན་ཚོགས་རྣམ་པ་ཚོ་འཛོམས་པའི་སྐབས་ལ། གྲོས་ཆོད་བཞག་པའི་སྐབས་ལ་ལོ་འཁོར་མ་གཅིག་ཟླ་བ་རེ་རེ་རེ་ལ་ང་ཚོ་ལས་འགུལ་སྤེལ་གྱི་ཡིན་ཞེས་བྱས། ས་གནས་ས་ཐོག་ཚང་མ་ལས་འགུལ་སྤེལ་གྱི་ཡིན་ཞེས་བྱས་གྲོས་ཆོད་བཞག་ཐུབ། ལས་འགུལ་སྤེལ་ཐུབ་པ་ཡིན་ན། ཨ་ནི་དངོས་གནས་རང་ད་ལན་འགན་འཛིན་ལྷན་ཚོགས་ཐེངས་22ཚོགས་པ། རྣམ་པ་ཚང་མ་དེ་བཅར་བྱས། ཨ་ནི་ཚོགས་འདུ་ཚོགས་བྱས་བཀའ་བསྡུར་གནང་བ་འདི་གི་གྲུབ་འབྲས་དཔེ་ཡག་པོ་སྤེལ་ཐུབ་ཀྱི་རེད་བསམ་གྱི་འདུག་དེ་སོང་ཙང་ང་ཡང་ཞེ་དྲག་ཞུས་མ་དགོས་བྱས་རེད་བ་ལ། ངས་འབོད་སྐུལ་རང་ཡིན། ང་རང་ཕྱག་ལས་ཕྲན་བུ་བྱས་ཏེ་བྱས་ནས་འགྲོ་བསྡད་ཡ་ཡིན། འགྲོ་བསྡད་པའི་སྐབས་ལ་སྲིད་ཟུར་བྱེད་ནས་བྱེད་དགོས་པ་རེད་ད། དབུས་རྒྱུན་ཟུར་པ་ཐོག་ནས་བྱེད་དགོས་པ་རེད། ས་གནས་ཀྱི་རྒྱུན་ལས་ཟུར་པ་ཐོག་ནས་བྱེད་དགོས་པ་རེད་བ། དེ་ང་རང་འགན་ཡིན་ཙང་ངས་ག་དུས་ཟེར་དུས་དགོས། ང་འོས་ལངས་པའི་སྐབས་ནས་གཅིག་སྒྲིལ་ཆོལ་ཁ་དབྱེར་མེད་དུ་ཟེར་ཟེར་ཡ་ཡོད་རེད་བ། དེ་གའི་ཚང་མ་ང་སྤོབས་པ་ཡོད་ཟེར་བསྡད་ཡ་དེ་དངོས་གནས་རང་ད་ལྟ་ཡིན་ནའི་ཡོད། ངས་ཞེ་དྲག་ཞུས་མ་དགོས་བྱས། ངས་གཙོ་བོ་འབོད་སྐུལ་འདི་ཡིན། ད་ལྟ་ཁོར་ཡུག་ཡག་པོ་ཞེ་དྲག་འདུག་འདི་ཉར་ཚགས་བྱེད་དགོས་དཔེ་གལ་ཆེན་པོ་རེད། མཆན་རྒྱག་མཁན་ནང་མཐོང་གི་འདུག་རྒྱ་མི་དང་སོ་པ་དང་འདི་ཚོ་གི་འདུག་བ། དཀྲུག་གཏམ་སྤེལ་ཡ་ཅིག་འདུག་བ། ཡང་ང་ཚོ་ནང་ལོགས་བྱས་ཅིག་ང་ཚོ་གིས་གཟབ་གཟབ་བྱས་དཔེ་གལ་ཆེན་པོ་རེད་ཤག་ད་ལན་འདི་དཔེ་རྒྱལ་རབས་ལོ་རྒྱུས་འདུག་འདུག་བལྟས་པས་ན་སྐབས་སྐབས་ལ་འདི་འདྲས་མ་གཏོགས་སླེབས་ཀྱི་མ་རེད། ད་ལན་དཔེ་ཆ་ཚང་ཞིག་མཉམ་དུ་སླེབས་ཐུབ་ཡ་དེ་བློ་དགའ་རང་བཙན་གྱི་བཀའ་དྲིན་བརྟེན་བྱུང་རེད། ད་ལྟ་ང་ཚོ་མུ་མཐུད་དུ་ཉར་ཚགས་བྱས་བྱས་ཨ་ནི་རྩ་དོན་རྩོད་པ་ཡིན་ན་ང་ཚོ་དངོས་གནས་རང་རྒྱལ་སྤྱི་ཐོག་ནས་རྒྱབ་སྐྱོར་ཚད་མཐོ་པོ་རག་ཡ་དང་བ། གོང་ས་མཆོག་ཡིན་ན་རྡ་རམ་ས་ལ་བཞུགས་བསྡད་པ་གསན་པ་ཡིན་ན་ཐུགས་མཉེས་པོ་གནང་ཡ། ཐུགས་མཉེས་པོ་གནང་ན་བླ་མ་དང་སློབ་མ་བར་དུ་དམ་ཚིག་གི་བཀའ་དྲིན་ལ་བརྟེན་ནས་རེད་བ། སྐུ་ཚེ་རིང་པོ་གནས་ཡ་ཚང་མ་ལ་ཕན་གྱི་རེད་བསམ་གྱི་འདུག་ཐུགས་རྗེ་གནང་།